Oh my God. Good morning. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར་དཔལ་ལྡན་ར་ཇ། ད་ཁ་སང་ཉི་མ་གཉིས་ནས་རོགས་པ་ཅིག་སྐད་བཏང་སོང་ང་ལ། འོ་དེ་རོགས་པ་ཞིག་ཐུག་ག་སླེབས་བསྡད་ཡོད། ཨ་ནི་ད་ས་ཆ་ཏོག་ཙམ་འཁྱམ་དགོས་བསམ་ས་ད། ཝའོ། ས་ཆ་ག་ནས་སྐྱིད་པོ་གོ་འདུག་ད་ང་གཉིས་འགྲོ་ཡར་ད། ཐ་ཡི་ག་བ་འགྲོ་ཡར་ས། གའིཌ། གའིཌ་སབ་གི་འཁྱམ་ག་ཁྲིད་ཡ་རེད། ང་གཉིས་ཕ་གིའི་སྒང་ལ། འདི་ཆུ་ཚ་འདུག་ས་ཞོར་ས་ར་ཆུ་ཚ་བོ་དེ། ཆུ་ཚ་བོ་འགྲོ་ས། ཆུ་ཚ་བོ་ཞིག་འགྲོ་ཡ་རེད། ཨ་ནི་ཕ་གི་ཨོལ་མ་ན་ལི། མཐོང་ད་ཕ་གི་ནི། མ་ན་ལི་སྒང་ལ་རེད་ད་ང་ཚོ། འདི་ཝ་ཤིད་ལའི་ས་ཆ་འདི། ཨ་ནི་འདུག་སེ་འགྲོ་དགོས་ར། འདི་ནི་ཀི་ལོ་མི་ཊར་2་གོམ་པ་རྒྱག་དགོས་ར། ཀི་ལོ་མི་ཊར་2་ཡོད་ས་མ་རེད་ད། ཀི་ལོ་མི་ཊར་1་དང་ཕྱེད་ཀ་གོམ་པ་རྒྱག་དགོས་འདུག་ར། ཨ་ནི་ཕ་གི་ལ་ཆུ་ཚ་བོ་འདུག་ས་ཡོད་རེད། ད་ཨ་ནི་འདུག་གོམ་པ་རྒྱག་ན་མར་ཀེཊ་ཐུག་གི་འདུག་ར། མར་ཀེཊ་དཔེ་ཆེན་པོ་འདུག་ད་དེ་བ་ལ། ཉི་མ་ལོ་5་གོང་སླེབས་ཏེ་མར་ཀེཊ་འདི་ནི་ཆེན་པོ་མི་འདུག་ལགས་ཅེ། ད་མར་ཀེཊ་ཆེན་པོ་ཞུ་ཟེར་ས་ཞིག་འཚང་ཁ་ཞུ་བར་ད་འདི་སྒང་ལ་མན་དིར་དེ་ལྷ་ཁང་དེ་ཁོ་ཚོ་རྩ་ཆེན་པོ་འགྲོ་བརྩི་གི་འདུག་འདི་གི་རྒྱ་གར་དཔེ་མང་པོ་སླེབས་འདུག་མཇལ་ཁ་ཡོད། ཨ་འདི་ལ་ཆུ་ཚ་ཡོད་རེད། སྒང་ལ་ཝ་ཊར་ཕོལ་ཡོད་རེད། ད་ཡང་ང་གཉིས་ཝ་ཊར་ཕོལ་འགྲོ་ཡ་རེད། ད་ཡང་པི་ལེ་ནིང་ཅེན་ཇི་ཆགས་ས་ཝ་ཊར་ཕོལ་འགྲོ་ཡ་རེད། ཨ་ཧ། ཧི་མ་ཅལ་ལི་དེ་ཁུ་ཐུང་དང་འདི་ཚོ་ཉན་འདུག་ད་དེ་ལས་ཡང་སེལ་རེ་བྱས་སྒོར་མོ་200 200། གནམ་གཤིས་ཡག་པོ་དང་གོམ་པ་རྒྱག་ན་ཉག་ཙམ་མི་འདུག་ད་དེ་རིང་། ང་ཚ་ཏོག་གོ་ཞིག་འདུག་ད་ག་རེ་ཡིན་ན་ཞིག་ལྟ་བ། ག་རེ་རེད་ཤག་ཨ་ལས་རི་མོ་བྲིས་ནས་མིང་བྲིས་ད་རེད་ད། འདི་ཡང་ཚང་ང་ཚ་ཏོག་གོ་ཞིག་འདུག་ད། ཨོའི། ཐ་ཡི། ཚ་བོ་འགྲོ་ས་རེད་ད་དེ། ཨ་རེད། ཀམ་བལ་མ་རེད། ཀམ་བལ་རེད་ག་རེད། ཨོ། ད་ཀམ་འགྲོ་ཡིན་ད། ཆེན་པོ་ཞིག་འདུག་ད་དེ་ལ་ལམ་ཁ་ལ་ཡང་མོ་ཊར་ཞུགས་བཀག་འདུག་ད་གི། ཊུ་རི་སི་འདུག་གི། ཁོ་ཚོ་གི་ལབ་སྟངས་ལྟར་ན། ཡེ་ལོ་པི་ལེ་ཊི་དེ་སྒང་བཏང་གི་མ་རེད་ལབ་ཀྱི་འདུག་ओ, ड्रिंक बहुत अच्छा कर रहे हैं। हाँ जी, देखो। སྙིང་རྗེ་པོ་དེ་འདྲ་འདུག་ད་འདིར་སླེབས་སོང་ང་ཚོ། ལྷ་ཁང་འདི་ཡོད་མན་དིར་འདི། མི་དཔེ་མང་པོ་སླེབས་ཤག་ར། འདི་ལྷ་ཁང་འདི་རེད། ལྷ་ཁང་དཔེ་རྩ་ཆེན་པོ་བརྩི་གི་ད། འདི་འོ་ཕ་གི་ད། ཆུ་ཚ་འདུག་ས་འདུག་ར། ཆུ་ཚ་འདུག་ས་མཇལ་འགྲོ་འོ་ས། དང་པོ་ཕ་གི་སྒང་ལ་ཝ་ཊར་ཕོལ་ཅིག་ལྟ་ག་འགྲོ་འོ་ས། ད་ག་འདི་ཚང་ག་འདུག་དོ། ལྷ་ཁང་འདི། ལྷ་ཁང་མཇལ་མཇལ་དགོས་ར། དང་པོ་སྒང་ཅིག་འགྲོ། ལྷ་ཁང་འདི་ད། གའིཌ་འདི་ནི་མ་རེད། གའིཌ་གི་འདི་ནི་མ་འགྲོ་ཡ་རེད། ཏེ་སྔོན་འགྲོ་ཡ་རེད་ས་རྒྱབ་ལོ། ཝ་ཇར་མན་བེ་ཀ་རི་འདུག་ད་འདི་ལ། ཨོ་ཁྱི་ད་ག་ནི་ཆེན་པོ་ཞིག་འདུག་ཁྱི་ཁོ་ན་ལུག་འགྲོ་ཞིག་འདུག་དེ། ད་འདི་ནི་མ་འགྲོ་ཡ་རེད་ཤི། ཨ་ཧ་ག་ནི་སྙིང་རྗེ་པོ་འདི་བཟོས་ཤིག་ད། ད་དེ། སྙིང་རྗེ་པོ་ཞུ་བཟོས་ཤི་བས། ང་གཉིས་དེ་ཝ་ཊར་ཕོལ་གྱི་ལམ་ཁ་ཆ་ག་སླེབས་ད། དེ་བ་ལ་མི་ཞུ་བསྡད་དེ་ཤི། ཕྱི་རྒྱལ་འགྲོ་བ་དང་མང་པོ་ཞུ་སླེབས་ཤི། ག་བ་རེད་ད། ཀརྨ་ཝེ་ལི་མའུན་ཊེན། ཧྥ་རན་སི། ཐོག་ཁ་ལ་ཡིན་ན་ཝ་ཊར་ཕོལ། ཕར་རེད་ཤག་ང་དེ་ཡང་སྐྱིད་ཏོག་ཁོ་ཟེར་ཏེ། ཚང་མ་ཞུ་དང་། ཕྱི་རྒྱལ་དེ་ནས་མང་པོ་སླེབས་འདུག་ད་ཡང་། འདི་བ་ལ་ཡོ་ག་འགྲོ་བ་དང་མང་པོ་བཏང་ཡང་ཟེར་བ་དེ་དེ། ཕྱི་རྒྱལ་རང་ཕྱི་རྒྱལ། ཕྱི་རྒྱལ་ཡོད་ས་མེད་བ་འགྲོ། ཡང་ཕྱི་རྒྱལ་ར་ར་ཅག་ཡང་ཕྱི་རྒྱལ་ཟེར་མ་འགྲོ་གི་མ་རེད། རྒྱ་གར་ཡོད་ས་ཁྲིད་ས་མེད། ཉི་མ་ཉི་མ་གི་ཁམས་པ་ཚོ་དེ་བ་ཡིན་མདོག་ཧོ་དེ་འདུག་ད། ད་པུ་ར་གསར་པ་བཟོས་ས་ཞིག་གི་ཊུ་རི་སི་ཚོ་སླེབས་ནས་པེ་ཤ་མང་པོ་རག་ཡིན་ས་ར། གཞན་རྙིང་པ་དེ་ཚོ་དེ་ཡིན་མདོག་ཁ་དེ་ད། ཨམ་ག་ལེ་ག་ལེ་པུ་ར་ལ་ཟ་ཁང་དང་ཚོང་ཁང་ཡོད་པ་རེད། ང་དེ་ཛིབ་ལན་བཏང་ཡིན་འདུག་ད་དེ་ནི་མ། ཡར་འགྲོ་ར་ཨ་ནི་མར་སླེབས་འདུག་གི་ཟིབ་ལན་བཏང་ནས་སྐྱིད་པོ་མི་འདུག་འདི། ད་ང་གཉིས་ཕལ་ཆེར་སླེབས་འགྲོ་ཡོད་ས་རེད། ད་ལམ་ཁ་ལ་ཡོད། འདི་ནས་མར་འགྲོ་ན། ལམ་ཁ་དེ་ཚོ་བུ་ཚོ་དོག་པོ་འགྲོ་ཞིག་འདུག་ར། ཨ་ནི་གྲིབ་ནག་འགྲོ་བ་ཅིག་གོམ་པ་རྒྱག་དུས་སྐྱིད་པོ་ཞིག་འདུག་ད། འདི་བ་ལ་མོ་ཊར་གྱི་ཊེ་ཕིག་མི་འདུག་ད་མི་གི་ཊེ་ཕིག་རེད་ཤག་གོམ་པ་རྒྱག་མི་ཡང་མང་པོ་འདུག་ད་ང་གའིཌ་འདི་ཐང་ཆད་ས་ཡིན་ས་རེད། གའིཌ་ཐང་ཆད་མ་རེད། ལོ་ཀལ་རེད་བ། ཞུ་མགྱོགས་པོ་འགྲོ་འདུག་ཀུན་ཀྲུ་རེ་སི་ཟེར་ས་རེད། ད་ས་ཆ་ག་ནས་སྐྱིད་པོ་འདུག་ད་ཏེས་འགྲོ་བ་མ་རེད། གོམ་པ་རྒྱག་ནས་སླེབས་འགྲོ་ཡིན་ས་རེད། ད་ཕའི་ནལ་ལི་ང་ཚོ་ཝ་ཊར་ཕོལ་སླེབས་སོང་ད། ཀི་ལོ་མི་ཊར་ཕལ་ཆེར་གཉིས་ཙམ་ཡོང་དགོས་ས་རེད། ཨ་ནི་འདི་བ་ལ་མི་དཔེ་མང་པོ་སླེབས་ས་ཞིག་གི། ས་ཆ་ག་བ་འགྲོ་ན་མི་ཡོད་པ་རེད་འདུག་ད་དེ། ཝ་ཊར་ཕོལ་མི་དག་དག་རེད། ཆུ་ཡོང་ས་དེ་ཕ་གིའི་རི་སྒང་ལ་རེད་ཤག་ད། ཨ་ནི་འདི་སྒང་ལ་སྐས་འཛེག་འགྲོ་ཡོད་ས་རེད། འགྲོ་ས། མི་འདུག་ས་ག་ཕ་གི་སྒང་བར་འགྲོ་ས་ར། ཨ་འདི་ནས་འགྲོ་ས་ཡོད་ས་རེད་འདུག་གོམ་པ་རྒྱབ་ནས་ཡོད། ད་དེ་མི་འདུག་འགྲོ་བསྡད་འདུག་ཕ་གི་གོམ་པ་རྒྱབ་ནས། ཨ་འདི་ཐོག་ཁ་འགྲོ་ས་སྐྱིད་པོ་འདུག་ད། ད་ཕའི་ནལ་ལི་སླེབས་སོང་ད། ཆུ་སྐད་ག་འདྲ་ཡག་པོ་གོ་འདུག་འདི། ཟ་ཁང་དང་ཚོང་ཁང་ག་ཚོད་གོ་འདུག་ད་ཡང་འདི་བ་ལ། འདི་མ་ན་ལི་ནས་ཡར་འགྲོ་ན་ཝ་ཤིས་ལབ་ཡ་ས་ཆ་དེ་སླེབས་རེད་ད། ད་ང་གཉིས་ཕ་གི་སྒང་ལ་སྐས་འཛེག་འཛེག་འགྲོ་ཡ་རེད་ད། ཕ་གི་སྒང་བར་དུ་ཡ། ཊུ་རིསི་རོ་ཡ་གའིཌ་གི། གའིཌ་གི་འཛེག་དགོས་རེད་ས། ཊུ་རིསི་འཛེག་ཐུབ་ན། ཡ་ང་གཉིས་དགའ་རུ་སྐས་འཛེག་སྒང་འཛེག་འགྲོ་ཡ་རེད་ད། གའིཌ། དཀའ་ལས་ཁག་ས་ཡིན་ས་རེད་ད་གའིཌ། ད་ལྟ་གཞི་ནས་འགྲོ་རྒྱུ་རེད་ཞེས་པའི་ས་ཕ་གི་བར་འགྲོ་ཡ་རེད། གའིཌ་ས་ཕ་གི་སྒང་སླེབས་ས་ཞིག་གི་ད། མགྱོགས་པོ་ཞིག་འགྲོ་ཞིག་ང་ཚོ་ཕ་གི་སྒང་བར་འགྲོ་ཡ་རེད། མི་ཡང་མང་པོ་ཕམ་སླེབས་འོང་འདུག་ད། ཨོ་གའིཌ། Oh my god. ད་གའིཌ་གིས་ག་པར་ཁྱེར་སླེབས་ཤག་ད་ད། ཏན་ཏན་ཏན། ད་ད་ད། ཕའི་ནལ་ལི་སྒང་སླེབས་ད། ཡར་འཛེག་འཛེག་གྱེན་འཛེག་འཛེག་ནས་ཡོད། སྐྱིད་པོ་གོ་མི་འདུག་གའིཌ་ལ་ཡང་ལས་ཀ་གསར་པ་ཞིག་རག་ཤག་དེ་པར་རྒྱག་ལས་ཀ་ཞིག་ད་ད་ས་ཆ་ག་ནས་སྐྱིད་པོ་འདུག་ཝ་ཊར་ཕོལ། རྒྱ་གར་དཔེ་མང་པོ་སླེབས་ཤག་རྒྱ་གར་ལ་གད་སྙིགས་ཞུ་ཟེར་ཞིག་ད་རང་། ག་བ་ག་ཚོད་གད་སྙིགས་ཟེར་འགྲོ་གི་འདུག་ད། ས་ཆ་དཔེ་སྐྱིད་པོ་འདུག་སྐད་ད། གཙང་མ་བྱས། ཨ་ཧ་རླུང་གྲང་སིང་སིང་རྒྱག་འདུག་ད། གའིཌ། ས་ཆ་སྐྱིད་པོ་ཞིག་ཁྱེར་སླེབས་འདུག་ད་ཡ། འདི་ང་རང་ཚོ་ཡོད། ཨ་མ་ཕའི་ནལ་ལི་བར་ལ་བབས་ཚར་སོང་ད་ད། མར་བབས་དུས་བབས་དུས། དབུགས་ཐག་གཅིག་ལ་བབས་ཐུབ་འདུག་ད། ཏག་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 བྱས་ངལ་གསོ་རྒྱག་པ་མི་འདུག་ག་ཨ་ནི་ཕར་འཛེག་དུས་ཏོག་ཙམ་དཀའ་ལས་འདུག་ད། ད་ང་ཚོ་བར་སླེབས་ཚར་སོང་སྟེ། འདུག་སྟ་ན་བར་སླེབས་ཚར་ད་དེ། ང་ཚོ་ས་ཕ་གི་སྒང་བར་འཛོལ་ད་འགྲོ་ཡ་ཡོད། བབས་དུས་ལས་སླ་པོ་འདུག་གི། འདུག་སྐོར་ར་རྒྱག་ནས་སླེབས་འདུག་ད་དེ་སླེབས་ནས་མི་ཞེ་དྲག་མི་འདུག་འཇམ་ཐིང་ཐིང་བྱས་དཔེ་སྐྱིད་པོ་འདུག་ཨ་འདི། ད་དེ་བ་ལ་ཇ་འགྲོ་ཆུ་འགྲོ་ཅིག་འཐུང་འགྲོ་དགོས་བསམས། ར། ཐུག་གོ་ག་ལེ་ག་ལེ། ད་ཕའི་ནལ་ལི་ཝ་ཊར་ཕོལ་འགྲོ་ར། ལ་ཁ་སླེབས་ད། ལ་ཁ་ལ། མ་ན་ལི་དེ་ནས་དཔེ་ཚ་ང་དང་ཊུ་རི་སི་ཊི་དེ་བ་ཡོང་བ་འདི་ལ་རྗེས་མ་སླེབས་སོང་། ད་ལ་ཁ་འདི་ཁྲིད་ལ། འདི་ཁྲིད་ལ་ཡར་སུ་འགྲོ་ནི། ཁོ་ཚོ་གི་ཆུ་ཚ་བོ་འདུག་ས་འདུག་ར། ཨ་ན་དཀའ་ལས་ཁག་དེ་བ་གཟུགས་པོ་ཞིག་ཆུ་ནི་ཚ་བོ་འདུག་ས་འདུག་ཆུ་ཚ་བོ་འདུག་ས་དེ་གཙང་མ་དཔེ་ཡག་པོ་ཉར་ས་ར། དེ་འདྲ་འདུག་རེད་ཤག་ཨ་ནི་དེ་འདྲ་རེད་ཤག་དེ། འདི་ལྷ་ཁང་རེད་དོ། ཨ་ནི་འདུག་སེ། འདི་འཁྲིས་ལ་ཆུ་ཚ་བོ་འདུག་ས་འདུག་གེ། ད་ཡང་སིང་ཆགས་ཚར་ད་ར། ཨ་འདི་ལ་དུ་ལུག་ཁྲུ་དེ་ཤག་ཁོ་ཚོ། ཁར་ཉོ་ཡར་ད། གའིཌ་གི་ཡང་ཅིག་ཉོ་ཡར། ཨ་མ་ད་ཆུ་ཚ་བོ་ཚོ་རྒྱ་ཡང་མ་དཔེ་སྐྱིད་པོ་བྱུང་སོང་གེ། ཆུ་ཚ་བོ་འདུག་ས་འདུག་འདི་ལ། ཨ་འདི་སོ་སོ་ཌོ་ནེ་ཤན་བརྒྱབ་ན་ཕྱི་ལོགས་ལ་ཌོ་ནེ་ཤན་བླུགས་ས་འདུག་ཨ་འདི་ནང་ཆུ་ཚ་བོ་བརྒྱབ་ས་འདུག་ར། ཨ་འདི་བུ་དང་བུ་མོ་ཁ་ཁ་ཡོད་ས་དང་བུ་མོ་བ་ལ་ཡོད་ས་རེད། དེ་འདྲ་རེད་ཤག་སྐྱིད་པོ་འདུག་ད་ས་ཆ་དེ་ཡོ། དེ་འདྲ་འདྲ་རེད་ཤག་ Okay, finally, finally Mall Road སླེབས་སོང་ད། མ་ན་ལི་གི་ཁྱམས་ས་སྐད་གྲགས་ཆེ་ཤོས་དེ། འཚང་ཁ་ཤོར་ད་དགོང་དག་སླེབས་ནས་ཁ་སང་། དགོང་དག་དཔེ་འཚང་ཁ་འདུག་ད་ལྟ་ཞོགས་ཀས་དཔེ་སྟོང་པ་འགྲོ་རེད་ཤག Mall Road འདི་རེད་ད། ཁྱམས་ས་ཡོད་ན་མེད་ན་ཡོད་མ་ན་ལི་ཁ་ཤི། ཁྱམས་འདི་སྐྱིད་པོ་ཡོད་རེད་ད། མོ་ཊ་ཡོང་བྱས་ཡོད་མ་རེད། བཀག་བཞག་ར་འདི་ནི་མ། འདི་གི་ཁྱམས་འདི་དཔེ་སྐྱིད་པོ་རེད། འཇམ་ཏིང་ཏིང་བྱས། འདི་འདྲ་འགྲོ་རེད་ད་ད། ད་དེ་རིང་དབང་། ད་དེ་རིང་ངའི་རོགས་པ་ཐ་ཡི་ལ་བ་པེ་བཏང་ཡ་རེད། ད་ལྟ་ཉི་མ་གཉིས་གསུམ་ཁོ་ཚར་བསྡད་མ་དཔེ་སྐྱིད་པོ་བྱུང་སོང་། ད་དེ་རིང་བ་སི་ཅིག་ཚད་ནི་ཀུ་ལུ་ཕྱོགས་འགྲོ་ཡ་རེད། Mall Road ཅིག་ལྟ་ཤོག་བསམ་ས། འདི་བ་བསྡད་ས་དཔེ་ཡག་པོ་རེད་ད། དགོང་དག་འཚང་ཁ་བསྡད་ས་འོང་རག་གི་མ་རེད། འདི་འདྲ་འགྲོ་རེད་ད་ད། དེ་གད་སྙིགས་བཞག་འགྲོ་གི་འདུག་ས་དེ་ཁྱམས་ཁ་ལེན་གྱིན་འདུག་ཡོ། རྒྱབ་ལོགས་སྐད་རྒྱག་དེ་ཤག་ད་དེ་ལྟ་ད། ངལ་གསོ་རྒྱག་རེད། ད་ང་གཉིས་ལན་ཆི་ཞིམ་པོ་ཟ་བ་བསམས། དཱལ་བྱས་འབྲས་བྱས་སབ་ཇི་བྱས། ངའི་རོགས་པ་དེ་དཔེ་ལག་པ་འཁྲུ་བ་འགྲོ་ས། ཡང་ན་ང་ཚོ་ག་ལེ་ག་ལེ་ཐུག་གི་མ་རེད། ལན་ཆི་ཡག་པོ་ཞིག་ཟ་ཡ་རེད་ཤག་ཧི་མ་ཅལ་ཐ་ལི་རེད་ད། ལོ་ཀལ་བ་སི་རེད་ད། ད་ང་ཚོ་བུན་ད་བབས་ཡོད་རེད། བུན་ད་ནས་བབས་ཡོད་ད། ང་རོགས་པ་དེ་བའི་བའི་བཏང་ཡིན་པ། ད་བ་སི་སྒུག་དེ་མི་ཁང་ཁང་ཡོད། མི་ཁང་ནས་འགྲོ་ཡ་རེད། ཨ་ནི་མ་ན་ལི་བ་སི་སི་ཊེ་ཤན་འདི་འདྲ་འགྲོ་རེད་ཤག་ད། མ་རོ་ཁྲི་ལ་ཁོ་ན་བ་སི་སི་ཊེ་ཤན་ཟེར་བ་དེ། ཨན་ཐུ་མ་རེད། ག་ལེ་ག་ལེ་ཕ་གི་ལེ་ནི། འདི་ཀུ་ལུ་ལ་ཡི་དེ་ནས་ད་ཀུ་ལུ་གི་ཐང་སྟེང་སྐད་གྲགས་ཆེན་པོ་དེ། ལམ་ཁ་ཚོང་ཞུ་བཀྲམ་ཞིག་གི། ད་བ་སི་གཅིག་བརྗེ་པོ་ལོག་ཡིན་པ། བུན་ད་འགྲོ་ཡ་བ་སི་ལ་ས་ཆ་ག་ནས་རྒྱུག་འདུག་ད། འདི་བ་སི། བ་སི་དཔེ་སྐྱིད་པོ་འདུག་ད་ཡར་མར་འགྲོ་དེ་ཧི་མ་ཅལ་ནང་ལ་ཡ། ད་འདི་ནི་ཀི་ལོ་མི་ཊར་ལྔ་དགུ་ཙམ་འགྲོ་དགོས་འདུག་ར་བུན་ད་བར་དུ། ཝ་བ་སི་ཀེ་ཊི་གི་རའུན་ཌི་འདུག་རེད།